ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ལ་དྭགས་སྤྱི་དང་ལ་དྭགས་ཀྱི་རྒྱལ་ས་གླེ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་ད་ལོ་དབྱར་ཁ་ང་ཚོ་བོད་པ་ཡུ་ཊུབ་བཟོ་མཁན་མང་པོ་ཅིག་ལ་དྭགས་ལ་ཕེབས་ནས་ལ་དྭགས་ཀྱི་ཡུལ་ལྗོངས་དེ་ཚོ་གཅིག་བལྟས་ཡོང་དུས་མི་མང་པོ་ཅིག་ཡིད་དབང་འཕྲོག་ཐག་འདྲ་བོ་ཆོད། འགྲོ་ཉེན་འདྲ་བོ་འགྲོ་ཐག་འདྲ་བོ་ཆོད་ནས། ལ་དྭགས་ཟེར་དེ་ད་ས་ཁྲ་གི་ནང་ལོགས་ནས་མཛུབ་མོ་ཅིག་བཙུགས་ན་ག་བ་ཡོད་རེད། དེ་ཅིག་བསྟན་ཐུབ་ན་ཡག་པོ་འདུག་ཟེར་ནས་གྲོགས་པོ་ཁ་ཤས་ཅིག་གིས་གསུངས་འདུག་དེ་ཡིན་དུས་ངས་དེ་རིང་གྲོགས་པོའི་ངོ་ལ་བརྟེན་ནས་ད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡིན་དུས་ཐོག་མར་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དེ་འདི་རེད། ལ་དྭགས་ཀྱི་རྒྱལ་ས་གླེ་དེ་འདི་རེད། ལྷ་ས་ནས་ལ་དྭགས་ཀྱི་རྒྱལ་ས་གླེ་གི་བར་དུ་ཀི་ལོ་མི་ཊར་1374་འདུག་ད་ལྟའི་ཁ་དོག་འཐེན་ཡོང་དུས་རེད་བ། དངོས་སུ་མོ་ཊ་འདྲ་བ་ཕྱིན་པ་ཡིན་ན་ལྕགས་ཀྱི་ཅོག་གི་དེ་ལས་མང་ཙམ་ཡོད་རྒྱུ་རེད། ད་ལྟའི་ཆ་ལ་བོད་ནས་ལ་དྭགས་ལ་མོ་ཊ་དང་དེ་འདྲའི་གི་ལམ་ཁ་བཙལ་དགོས་པ་ཡིན་ན་གུ་གལ་ནང་ལོགས་ལ་ཤར་གི་མི་འདུག་དེ་རྒྱལ་ཁོངས་སོ་སོ་ཡིན་ཙང་ཕལ་ཆེར་མེད་འགྲོ་བསམ་གི་འདུག་གནམ་གྲུ་ཅིག་བཙལ་བ་ཡིན་ན་ཨ་ནི་ཉི་མ་ཁ་ཤས་ཀྱི་སྐད་ཆ་བཤད་གི་འདུག་དེ་སྐོར་ར་བརྒྱབ་ནས་གནམ་ཐང་ཁ་ཤས་ལ་ཆུ་ཚོད་མང་པོ་བསྡད་ཀྱི་དགོས་ཡ་དེ་མེད་འགྲོ་བསམ་གི་འདུག་ད་ལྷ་ས་ནས་མོ་ཊ་ཅིག་འགྲོ་གི་འདུག་དེ་ལྷ་ས་ནས་རྒྱ་ནག་ལ་མར་འགྲོ། རྒྱ་ནག་ནས་ཝེ་ནམ་ནས་ཐའི་ལེན་ནས་རྒྱ་གར་ནས་ཡར་མོ་ཊ་ཅིག་འགྲོ་གི་འདུག་ད་དེ་སུ་གཅིག་འགྲོ་གི་མ་རེད་བ། དེ་ནས་ས་ཁྲ་འདི་ཅིག་གཟིགས་ཤོག་དང་། ལ་དྭགས་དེ་ད་ལྟའི་ཆ་ལ་རྒྱ་གར་གྱི་ཁོངས་གཏོགས་ཡིན་དུས་རྒྱ་གར་གྱི་རྒྱལ་ས་ལྡི་ལི་དེ་འདི་བྱས། འདི་ནས་ལ་དྭགས་ཀྱི་རྒྱལ་ས་གླེ་དེ་འདི་བྱས་ཡོང་དུས། རྒྱང་ཐག་དེ་ཀི་ལོ་མི་ཊར་900་ལྷག་ཙམ་ཅིག་དང་མོ་ཊ་ཆུ་ཚོད་21་ཙམ་ཅིག་འགྲོ་དགོས་འདུག་ད་འདི་གནམ་གྲུ་གི་སྐད་ཆ་འདི་རེད། ལྡི་ལི་གནམ་ཐང་ནས་ལ་དྭགས་ཀྱི་གནམ་ཐང་གླེ་རང་ལ་འདུག་བ། དེའི་བར་དུ་ཕྱིན་པ་ཡིན་ན་གནམ་གྲུ་ཆུ་ཚོད་1་དང་ཕྱེད་ཀ་མ་ཟིན་ཙམ་ཅིག་འགྲོ་དགོས་ཀྱི་འདུག་བ། ད་འདི་ནང་ལོགས་ནས་ང་ཚོས་ད་ལྟ་བོད་པ་བསྡད་བཞག་ས་གི་ས་ཆ་དང་ས་ཆ་ཁ་ཤས་ཅིག་ངོ་སྤྲོད་ཞུ་བ་ཡིན་ན། ལྡེ་ར་ལྡུན་ཟེར་འདི་འདུག་བ། ལྡེ་ར་ལྡུན་ལ་ད་ང་ཚོ་བོད་པ་ཧ་ཅང་གི་གཞིས་ཆགས་དང་དེ་འདྲ་མང་པོ་ཡོད་རེད་བ། དགོན་པ་དང་ཨ་ནི་མ་སུ་རི་ལ་སོགས་པ་གི་སློབ་གྲྭ་དང་དེ་འདྲ་མང་པོ་ཡོད། དེ་ནས་ང་ཚོས་བཞུགས་སྒར་རྡ་རམ་ས་ལ་ཟེར་དེ་ཧི་མ་ཅལ་པར་དེ་ཤི་ནས་ཡོད་རེད་བ། ཧི་མ་ཅལ་མངའ་སྡེ་དེ་འདི་འདུག་བ། ད་ཧི་མ་ཅལ་མངའ་སྡེ་དང་ལ་དྭགས་ད་དེང་སང་མངའ་སྡེ་བརྩི་གི་མེད་འགྲོ། ས་མཚམས་རེད་བ། ཨ་ནི་ཇམ་མུ་དང་ཀ་ཤི་མིར། ལ་དྭགས་དེ་སྔོན་མ་ཇམ་མུ་ཀ་ཤི་མིར་ཁོངས་གཏོགས་རེད་བ། ད་དེང་སང་ལོགས་ཀ་འདྲ་བོ་བཟོས་ཡིན་ས་ཡོད་བསམ་སོང་། ཇམ་མུ་ཀ་ཤི་མིར་དེ་ང་ཚོ་ལོ་རྒྱུས་ཐོག་ལ་གནའ་སྔ་མོ་ཁ་ཆེ་ཡོད་རེད་ཟེར་ནས་ལབ་བསྡད་ས་དེ་རེད། བོད་ནང་ལོགས་ཀྱི་ད་ས་མཚམས་ཀྱི་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན་འདི་རུ་ཐོག་རྫོང་ཟེར་དེ་རེད། དཔལ་མགོན་མཚོ་གི་ཟུར་དེ་ར་ཡོད་རེད། འདི་གུ་གེ་དེང་སང་ཡིན་ན་རྩྭ་མདའ་རྫོང་ཡིན་ན་རྩྭ་ཧྲེང་རྫོང་ཡིན་ན་ཅི་ཟེར་གི་ཡོད་མ་རེད། འདི་སྤུ་རང་རྫོང་ཟེར་དེ་རེད། དེ་ལས་གཞན་མང་པོ་ཞུ་མི་དགོས་པ་བྱས། ད་འདི་ཅིག་གཟིགས་ཤོག་དང་། ང་ཚོ་བོད་ཀྱི་ཕྱོགས་ནས་ལ་དྭགས་ལ་ཡར་ལྟ་ཡོང་གི་ཡོད་རེད། སེང་གེ་གཙང་པོའི་འབབ་རྒྱུད་དེ་ནས་ཡར་ལྟ་ཡོང་གི་ཡོད་རེད་བ། སེང་གེ་གཙང་པོ་དེ་འདུག་སེ་བྱས་ནས་བབས་འགྲོ་གི་ཡོད་རེད་བ། འདི་ནས་པ་ཀི་སི་ཐན་ལ་ཕར་བབས་ནས་དེ་མར་བབས་འགྲོ་གི་ཡོད་རེད། དེ་ཡིན་དུས་ལ་དྭགས་ཀྱི་རྒྱལ་ས་གླེ་དེ་འདི་འདུག་བ། ད་འདི་བཤད་སྟངས་གཞན་པ་ཅིག་བྱས་པ་ཡིན་ན། རི་རྒྱུད་ཆེན་མོ་གཉིས་ཀྱི་བར་དུ། ཨ་ནི་ཆུ་བོ་ཆེན་པོ་གཅིག་གི་འབབ་རྒྱུད་ཀྱི་ལུང་གཤོང་ཆེན་པོ་གཅིག་གི་ནང་ལོགས་ལ་ཆགས་བསྡད་ཡོད་རེད་བ། ལ་དྭགས་ཟེར་དེ། རི་རྒྱུད་ཆེན་མོ་གཉིས་ཟེར་ག་རེ་ཟེར་ན། འདི་ཁྱེད་རྣམ་པས་ཧ་གོ་དོན་གསལ་དེ་རེད། ཧི་མ་ལ་ཡའི་རི་རྒྱུད་ཟེར་ནས་ད་རི་རྒྱུད་འཛམ་བུ་གླིང་གི་རི་རྒྱུད་ཆེ་ཤོས་དང་མཐོ་ཤོས། སྐད་གྲགས་ཆེ་ཤོས་དེ་ཡིན་རྒྱུ་རེད། ཧི་མ་ཅལ་པར་དེ་ཤི་ཁོ་རང་འདི་འདུག་ང་ཚོ་རྡ་རམ་ས་ལ་ཡོད་ས་དེ་ཚོ་དེ། ད་རི་རྒྱུད་ཆེན་འདི་རེད། རི་རྒྱུད་ཆེན་པོ་གཅིག་ཀ་ར་ཀོ་རམ་གི་རི་རྒྱུད་སྐད་གྲགས་ཡོད་ས་གི། ད་ཇོ་མོ་གླང་མ་གི་རྗེས་ནས་ད་གངས་རི་མཐོ་ཤོས་དང་ཡང་རི་རྒྱུད་སྐད་གྲགས་ཆེ་ཡ་གཅིག་ད་ལ་དྭགས་ཟེར་ཡ་དེ་དེ་གཉིས་ཀྱི་བར་གྱི་ཨ་ནི་སེང་གེ་གཙང་པོ་ སེང་གེ་ཁ་བའི་འབབ་རྒྱུད་ཀྱི་ལུང་གཤོང་དེ་ལ་ཆགས་བསྡད་ཡོད་རེད། ལུང་གཤོང་ཁོ་རང་གི་ཆུ་དེ་ལྷོ་ནུབ་ཀྱི་ཕྱོགས་ལ་བཟོ་འདྲ་ཅིག་ཕར་བབས་འགྲོ་གི་ཡོད་རེད། ད་འདི་པར་འདི་ཡང་འཕྲལ་ཀ་བཟོ་བྱེད་དུ་ཁྱེད་རྣམ་པ་མགོ་རྙོག་བརྩི་གི་ཡོད་པ་ཡིན་ན་པར་དང་པོ་དེ་ལ་ཅིག་ལྟ་ཤིག་གོ། འོ་འདི་ཅིག་གཟིགས་ཤོག་དང་། འདི་ཧི་མ་ལ་ཡ་རི་རྒྱུད་ཟེར་ཡ་དེ་འདུག་སེ་ནི་ད་མ་ཡོད་རེད་བ། ཨ་ནི་ཀ་ར་ཀོ་རམ་གྱི་རི་རྒྱུད་དེ་འདུག་སེ་བྱས་དུས་ནི་རི་རྒྱུད་གཉིས་ཀྱི་བར་རུ་ཆུ་བོ་ཆེན་པོ་གཅིག་གི་འབབ་རྒྱུད་ཀྱི་ལུང་གཤོང་དེ་འདྲ་ཅིག་ལ་ཆགས་བསྡད་ཡོད་རེད་ཟེར་དེ་བྱས། དེ་ནས་ང་ཚོ་ལ་དྭགས་ལ་ཁ་ཐོག་ཕྱིན་ནས་ད་ལ་དྭགས་ཀྱི་རྒྱལ་ས་གླེ་ལ་ནུབ་ནས་ཡར་བྱང་གི་ཕྱོགས་ལ་སེང་གེ་གཙང་པོའི་ལྷོ་ཕྱོགས་ནས་ཡར་ལ་དྭགས་ཀྱི་རྒྱལ་ས་གླེ་ལ་རྒྱང་བལྟས་ཅིག་བྱས་ཡིན་ན་འདུག་སེ་རེད། ད་གནམ་ཐང་དེ་འདི་འདུག་བ། རྒྱལ་ས་ཟེར་ན་རེད། ད་གྲོང་ཁྱེར་ཟེར་ན་རེད། འདི་བྱས། རྩ་བའི་སེང་གེ་གཙང་པོའི་འབབ་རྒྱུད་ཀྱི་ལུང་གཤོང་དེ་ཁ་ནུབ་ལ་འཁོར་དུ་ཡོད་པ་ཡིན་ན་ཡང་ལ་དྭགས་ཀྱི་རྒྱལ་ས་གླེ་དེ་ཡང་ཁ་ལྷོ་ལ་ཕར་འཁོར་ནས་ཉི་མའི་འཁོར་མདེལ་རེད་ནས་སེང་གེ་གཙང་པོ་ལ་མར་ཁ་བསྒྱུར་ནས་འདུག་སེ་ཆགས་བསྡད་འདུག་དེ་ནས་ལ་དྭགས་ཀྱི་ཡུལ་ལུང་པ་གི་ཆགས་ཚུལ། དེ་ནས་དགོན་སྡེ་ཁག་གི་གནས་སྟངས་ཟེར་ན་རེད། ཨ་ནི་སྐུ་གསུང་ཐུགས་རྟེན་ལ་སོགས་པ། ཐ་ན་སྲང་ལམ་ནང་གི་མོག་མོག་དང་ལ་ཕིང་ཡན་ཆད་ལ་བཟོ་ལྟ་བྲོ་བ་ག་འདྲ་ཡོད་མེད་དེ་ད་ཡོ་ཊུབ་དེ་ཚོའི་ནང་ལོགས་ནས་ཅིག་བཤད་ཡོང་དུས་དམིགས་བསལ་གྱི་ཞུ་དགོས་གལ་མི་འདུག་ད་ཁོང་རྣམ་པས་དེ་ཙམ་གྱི་དོ་སྣང་མ་གནང་བའི་འདི་ལས་དེ་ཅི་འདུག་བ་འདི། ཛོ་ར་ཝར་ཕོར་ཊི། ཛོ་ར་ཝར་སིང་གི་གཞིས་ཀ་ཟེར་དགོས་རེད། ད་དེང་སང་འདྲ་བ་བྱས་པ་ཡིན་ན་འགྲེམས་སྟོན་ཁང་ཅིག་ཡོད་རེད་བ། ད་དེའི་སྐོར་དེ་ངས་ཏོག་ཙམ་ཅིག་ཞུས་ན་བསམ་སོང་། འགྲེམས་སྟོན་ཁང་དེ་གི་པར་ཁ་ཤས་ཅིག་གུ་གལ་ནང་ཡོད་པ་དེ་ངས་འདི་ཚོ་ཕྱོགས་བསྡུས་འདྲ་བོ་ཅིག་བཟོས་ཀྱི་ཡོད། ད་ལ་དྭགས་ལ་ཕེབས་མཁན་ཡིན་ན་ཁོ་འདི་འདུག་བ། འདི་ས་ཁྲ་ནང་ལོགས་ལ་ཤར་བསྡད་ཀྱི་འདུག་བ། ཛོ་ར་ཝར་སིང་ཟེར་དེ་ལ་དྭགས་ཀྱི་ཅིག་ག་རེ་ཟེར་དགོས་རེད། མཁས་པ་དང་གྲུབ་པ་དང་བླ་མ་དགེ་བཤེས་སྤྲུལ་པའི་སྐུ་དེ་འདྲ་གང་ཡང་མ་རེད་དེ། ལ་དྭགས་དང་འབྲེལ་བ་ཡོད་བསྡད་པ་ཅིག་ང་ཡིན་ན་ལ་དྭགས་ཀྱི་སླེབས་པ་ཡིན་ན་འདི་འགྲེམས་སྟོན་ཁང་ནང་ལ་ཁོ་ཡིན་གཅིག་མིན་གཉིས་གཅིག་འགྲོ་ས་རེད། དེ་ག་རེ་ཟེར་ན་ད་ཛོ་ར་ཝར་སིང་ཟེར་དེ་དང་འབྲེལ་ནས་ང་ཚོ་བོད་དང་ཡང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལ་དྭགས་ཀྱི་ད་ལྟའི་གནས་སྟངས་དེ་བཤད་ཡོང་དུས། ལ་དྭགས་དེ་ད་ལྟའི་ཆ་ལ་རྒྱ་གར་གྱི་ཁོངས་གཏོགས་རང་དབང་དམངས་གཙོ་རྒྱལ་ཁབ་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་སོ་སོ་འགྲོ་འགྲོ་ཨ་ནི་ཁོ་རང་དབང་དང་དེ་འདྲའི་གི་ཐོག་ནས་བསྡད་ཡོད་རེད་བ། ད་དེ་གི་བཀའ་དྲིན་ཟེར་ན་རེད་དེ། ཛོ་ར་ཝར་སིང་ལ་ཐུག་བསྡད་ཡོད་རེད་ཟེར་ནས་བཤད་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། ཛོ་ར་ཝར་སིང་གིས་སྐབས་དེ་དུས་ལ་དྭགས་བཙན་བཟུང་བྱས་མེད་པ་ཡིན་ན། བོད་ལ་དམག་བརྒྱབ་ནས་ས་མཚམས་དེ་ཚོ་དེ་ཡང་བསྐྱར་གྱི་ཅིག་གཏན་འབེབས་དང་དེ་འདྲ་བྱས་མེད་པ་ཡིན་ན། གཅིག་བྱས་ན་ད་ལྟའི་ཆ་ལ་ལ་དྭགས་དེ་རྒྱ་ནག་གི་འོག་ལ་ཡོད་སྲིད་པ་རེད་ཟེར་དེ་འདྲའི་སྐད་ཆ་བཤད་མཁན་ཡོང་གི་འདུག་བ། གང་ལྟར་གང་མ་ལྟར་རྒྱ་གར་གཞུང་ཡིན་ན་རེད། ལ་དྭགས་ས་གནས་ཡིན་ན་རེད། ཛོ་ར་ཝར་སིང་དེ་ལ་མཐོང་ཆེན་པོ་ཅིག་སྤྲད་ནས་ཁོ་དེ་དྲན་རྟེན་གྱི་རྡོ་རིང་ཟེར་ན་རེད། ད་སྐུ་འདྲ་དང་འགྲེམས་སྟོན་ཁང་དེ་འདྲའི་ཤུགས་ཆེན་པོ་བཟོ་བཞིན་འདུག་བ། ཛོ་ར་ཝར་སིང་ཟེར་དེ་རྒྱལ་སྤྱི་གི་ནང་ལོགས་ནས་ཀྱང་ཁོ་ལ་ཅིག་དཔའ་བོ་གི་ངོས་འཛིན་ཡོད་བསྡད་པ། དེ་མི་སྐད་གྲགས་ཆེན་པོ་ཅིག་རེད་འདུག་བ། ཁོ་ཕ་ཡུལ་འདྲ་བོ་དེ་ད་ལྟ་ཧི་མ་ཅལ་རེད་ཤག་ད་ཧི་མ་ཅལ་འདི་ཚོ་དེ་ཐག་ཉེ་བོ་རེད་བ། དེ་ནས་ཀ་ཤི་མིར་གྱི་རྒྱལ་པོ་གུ་ལབ་སིང་ཡིན་ན་ག་རེ་ཡིན་ན་ད་དེ་འདྲ་ཅིག་གིས་གང་ལྟར་གཡོག་པོ་ནས་ཡར་ཐག་པ་རིམ་འཛེགས་བྱས་ནས་དམག་སྤྱི་འདྲ་བོ་ཆགས་ནས་ད་ལ་དྭགས་ལ་བཙན་འཛུལ་བྱས་པའི་སྐབས་སུ་ད་ཁོ་ཡོད་ན་མེད་ན་ཆགས་ནས། ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་སིང་པ་དང་བོད་གཉིས་དམག་རྒྱབ་ས་གི་སྐོར། ཡང་ན་ཁ་ཤས་ཀྱིས་ལ་བོད་དམག་འཁྲུག་དང་སིང་བོད་དམག་འཁྲུག་དང་རྡོ་ར་དམག་འཁྲུག་དང་ཟེར་ཡག་གི་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་བ། དུས་ཚོད་དེ་ཕྱི་ལོ་1840ཡིན་མིན་དེ་འདྲའི་སྐད་ཆ་རེད། བོད་ལ་དམག་རྒྱབ་དུས་ཟེར་ཡིན་ད། ད་ལ་དྭགས་དེ་དེ་སྔོན་ནས་ཁོས་དབང་བསྒྱུར་བྱས་སོང་བ་རེད་བ། ལ་དྭགས་ལ་དམག་སྔོན་ཆད་ནས་ཁ་ཤས་བརྒྱབ་ནས་མཐའ་སྔ་མ་ལ་དྭགས་ཀྱི་ཨ་ལ་མ་བརྟེན་ནས་མགོ་སྒུར་ནས་ལོ་ལྟར་ཁྲལ་ཅིག་སྤྲད་ཡ་དེ་འདྲ་བཟོས་འདུག་བ། དེ་གི་རྗེས་ལ་ལ་དྭགས་ཀྱི་དམག་དེ་འདྲ་རོགས་ནི་ཁོ་རང་གི་སུམ་པ་གི་དམག་དང་བཅས་པ་ད་བོད་ལ་དམག་བརྒྱབ་ནས། རུ་ཐོག་ནས་ཀྱི་སྒར་ཐོག་ནས་ཀྱི་དེ་ནས་མར་སྤུ་ཧྲེང་བར་ལ་གྲོ་ཤོད་བར་དུ་སླེབས་རེད་ཟེར་གི་འདུག་བ། དེ་ཞིབ་ཕྲ་ཞུ་མི་དགོས་པ་ཅིག་ད་ལྟ་སྲིད་དོན་རྒྱལ་རབས་ནང་ལ་གང་ལ་གང་འཚམ་རྒྱས་པ་ཡོད་རེད། དེ་ནས་དབྱིན་ཇིའི་གི་ཡིག་ཆ་དེ་འདྲའི་ནང་ལོགས་ལ་ཡང་ཁོ་མང་པོ་འདུག་བ། དེ་ནས་མཐའ་སྔ་མ་དེ་ད་ཕལ་ཆེར་དེ་སྤུ་ཧྲེང་སྟག་ལ་མཁར་ཟེར་དེ་ལ་ཡིན་བསམ་སོང་། བོད་པ་དང་དམག་བརྒྱབ་ཡོང་དུས། ཡ་སོ་མིག་དམར་ཟེར་ཅིག་གིས་མདུང་གིས་བཏབ་ཡོང་དུས་སྙིང་ག་ལ་ཐེབས་ནས་ནི་རྟ་ཐོག་ནས་མར་ལྷུང་ཡོང་འདུག་བ། དེ་མ་ཐག་ཏུ་ཁོས་སྐེ་བཅད་ནས་མགོ་དེ་ཁྱེར་ནས་དེ་བྱས་ཡོང་དུས་དེ་ནས་སུམ་པ་གི་དམག་ཚང་མ་ཞེ་ཐག་སྒོ་ལ་ཁྱོན་དེ་ཕྱི་དེ་མེད་པར་བྲོས་སོང་བ་རེད། ད་གང་ལྟར་དེ་ནས་བོད་པ་དམག་ཁེལ་བའི་གི་ལོ་རྒྱུས། དེ་ནས་བོད་པའི་དམག་གི་ལ་དྭགས་ཀྱི་ད་ལྟ་ག་རེ་ཟེར་དེང་སང་། ད་ལྟ་ལ་དྭགས་ཀྱི་ལྷས་ཀྱི་འཁྲིས་ཀྱི་བར་དུ་བོད་དམག་སོང་ནས་བསྡད། དེ་ནས་ཡང་ཁོ་ཀ་ཤི་མིར་རྒྱལ་པོ་གི་དམག་ཡང་བསྐྱར་ཐུ་བ་འཇབ་དམག་བརྒྱབ་ནས་ཡང་བོད་པ་གི་དམག་དཔོན་མང་པོ་ཟིན་ནས་དེ་འདྲ་བྱས་པའི་ལོ་རྒྱུས་ཡོད་རེད་བ། བོད་པ་གི་དམག་མི་60་ཙམ་ཞིག་ཟིན་ཡོད་ས་རེད། དང་པོ་མཛོ་ར་བ་སེང་བསད་པའི་སྐབས་སུ་བོད་དམག་ཁེལ་ཡོང་དུས། སུམ་པ་300་ཙམ་བསད། 600་ཙམ་ཅིག་བཟུང་ནས་ཁྲིད་འོང་འདུག་བ། ད་གང་ལྟར་དེ་གི་རྗེས་ལ་ཡང་ཀ་ཤི་མིར་གྱི་རྒྱལ་པོ་དང་ནི་བོད་པ། དེ་ག་ནང་གི་ལ་དྭགས་ཀྱི་རྒྱལ་པོ་དང་བོད་པ་གི་བར་ལ་ཡིག་ཆ་མང་པོ་བཞག་ནས་དམག་མི་དེ་གི་ཕར་ཚུར་སློག་རེས་བྱས་ནས། ད་དེ་ཚོ་དེ་ཞུ་མི་དགོས་པ་བྱས། གང་ལྟར་ད་མཛོ་ར་བ་སེང་ཟེར་དེ་ང་ཚོ་བོད་པ་དང་འབྲེལ་བ་ཡོད་བསྡད་པ། ཨ་ནི་ཡང་མཛོ་ར་བ་སེང་གིས་དེ་གི་སྔོན་ལ་ད་དམག་རྒྱབ་ས་དང་ད་ཁོ་སྐད་གྲགས་རྒྱག་ས་དེ་སྒྲུང་ཟེར་ན་རེད། ད་ལོ་རྒྱུས་མང་པོ་ཞུ་འདུག་བ། མཛོ་ར་བ་སེང་རང་གི་ལོ་རྒྱུས་ཀྱི་དེབ་དེ་འདྲ་མང་པོ་ཡོད་པའི་བཟོ་འདྲ་བ་འདུག་དེ་ནས་མཛོ་ར་བ་སེང་གྲོངས་སྟངས་སྐོར་ལ་བཤད་སྟངས་འདྲ་བོ་ཁ་ཤས་ཡོད་ས་རེད། ཁ་ཤས་ཀྱིས་དམག་འཕངས་ཡོང་པའི་སྐབས་སུ་ཁོ་རང་རང་ཤི་རྒྱབ་ཡོད་པ་རེད་ཟེར་ནས་བཤད་ཀྱི་འདུག་བ། དེ་ནས་ཁ་ཤས་ཀྱིས་དམག་འཁྲུག་གི་ནང་ལོགས་ལ་ཁོ་རང་མེ་མདའ་ཕོག་ནས་གྲོངས་སོང་བ་རེད་ཟེར་ནས་བཤད་ཀྱི་འདུག་ད་བོད་པ་གི་བཤད་པ་དེ་ཚོའི་ནང་ལོགས་ལ་ཡིན་ན་ཡ་སོ་མིག་དམར་ཟེར་བའི་བོད་པ་གི་དམག་མི་གཅིག་གིས་མདུང་བརྒྱབ་ཡོང་དུས། མདུང་གི་ག་ཚོད་སྨིན་ཡོད་མེད་ལ་མ་ལྟོས་པར་མཛོ་ར་བ་སེང་རྟ་ཐོག་ནས་མར་ལྷུང་ཡོང་བ་རེད་ཟེར། གོ་སྐབས་དེ་དང་བསྟུན་ནས་ལམ་སང་ཡ་སོ་མིག་དམར་རྟ་གོང་ནས་མར་མཆོངས་ནས་མགོ་བཅད་ནས་ཁྱེར་ཡོང་དུས་ཨ་ནི་སུམ་པ་དེ་ཚོ་ཞེད་ནས་བྲོས་སོང་བ་རེད་ཟེར་ནས་བྲིས་འདུག་བ། ད་ལྟ་ཡ་སོ་མིག་དམར་གྱིས་བསད་པ་རེད་ཟེར་དེ་བདེན་པ་འདྲ་བོ་མེད་འགྲོ་བསམ་སོང་། ག་རེ་ཟེར་ན་ཡ་སོ་མིག་དམར་ལྷ་ས་ལ་མར་སླེབས་ཚར་བའི་རྗེས་སུ་ཁོ་རང་ལ་རྔན་པ་ས་ཞིང་དེ་འདྲའི་གང་ལ་གང་འཚམ་ཅིག་སྤྲད་འདུག་བ། སྟོད་ལུང་ནང་དེ་བ་བྱས་ནས། དེ་ནས་ཁ་ཤས་ཀྱིས་ཡ་སོར་ཟེར་དེ་དམག་དཔོན་ཆེན་པོ་གི་གོ་དོན་རེད་ཟེར་དང་གང་ལྟར་ཁོ་དམག་དཔོན་ཅིག་རེད་ཟེར་དེ་འདྲས་བཤད་ཀྱི་འདུག་དེ་འདྲས་རང་ཡིན་ན་མིན་ན་བསམ་གྱི་འདུག་ག་རེ་ཟེར་ན་སྐབས་དེ་དུས་ད་དམག་ཁེལ་བའི་གི་ཁྲོད་ནས་རུ་དཔོན་དེ་ཚོ་མདའ་དཔོན་ལ་གོ་གནས་འཕར། མདའ་དཔོན་དེ་ཚོ་ཕལ་ཆེ་བ་དེ་བཀའ་བློན་གྱི་གོ་གནས་བར་ལ་ཡར་འཕར་ནས། གོ་གནས་དང་ཆབས་ཅིག་ཏུ་ཁོ་ཚོ་ལ་གཟིགས་བཟོས་དང་གཞིས་ཀ་དེ་འདྲའི་རྔན་པ་མང་པོ་རག་འདུག་བ། ཡ་སོ་མིག་དམར་ཟེར་དེ་ཀྱི་དམག་དཔོན་འདྲ་བོ་ཅིག་ཡིན་ན་གང་ལ་གང་འཚམ་ཡར་འཕར་དགོས་ཡ་འདྲ་བོ་ཅིག་རེད་དེ། ཁོ་སྟོད་ལུང་ནང་དེ་ནས་ས་ཞིང་འདྲ་བོ་ཕྲན་བུ་ཅིག་མ་གཏོགས་ཀྱི་དམིགས་བསལ་གྱི་གོ་གནས་འཕར་ཡ་དང་གཞན་གྱི་མི་འདུག་ད་ལྟའི་གི་ཆ་ནས་ཁོ་དམག་དཔོན་ཆེན་པོ་རང་ད་ཡིན་ས་མ་རེད་བསམ་གྱི་འདུག་ཁ་ཤས་ཀྱིས་ཡ་སོར་ཟེར་ཡ་དེ་སོག་པོ་གི་སྐད་ཀྱི་ནང་ལོགས་ལ་ཅིག་གདོང་ལེན་པ་དང་ཁས་ལེན་པ་ཟེར་གྱི་ཡོད་རེད་བ། ད་དམག་ནང་འགྲོ་དུས་ཁ་ཤས་ཀྱིས་ཅིག་རང་སྲོག་བློས་གཏོང་གི་ཁས་ལེན་བྱས་ནས་སྔོན་ལ་འགྲོ་ཡ་དང་འཛིང་ཡ་དེ་འདྲས་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་གོ་དོན་རེད་ཟེར་དེ་ཕལ་ཆེར་བདེན་པ་མེད་འགྲོ་བསམ་གྱི་འདུག་དེ་ཡང་ཁོ་ཅིག་དམིགས་ཡུལ་ཡོད་མཁན་ཟེར་ན་མི་འདུག་ད་གང་ལྟར་དམག་འཁྲུག་གི་ནང་ལོགས་ལ་མདུན་ལ་ཡོང་མཁན་དང་དེ་ཡང་ ཕ་རོལ་དགྲ་བོ་གི་ནང་ལོགས་ནས་ཅི་ད་ཁོ་གཙོ་བོ་འདྲ་སུ་ཡིན་པ་དེ་ལ་དམིགས་ནས་རྒྱུག་བསྡད་མཁན་ཅིག་རེད་དེ་རེད་བ། ད་དེ་ཚོ་འཕྲོས་དོན་འདྲ་བོ་ཡིན། དེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།